ཕར་ལ་ཀརྨ་རྡོ་རྗེ་སའིཌ་རེད། རྡོ་རྗེ་སའིཌ་བསམ་གྲུབ་རེད། ད་ཁོ་རང་གཉིས་གྲོས་བསྡུར་བྱེད་ཀྱི་འདུག་ད་ག་པར་ལོག་འགྲོ་མེད། ད་ནང་ལོག་འགྲོ་ལ་འཁྱག་ས་རེད་ཟེར། ད་अब ठंडा हो गया, रात हो गया ཟེར། Good morning, guys. Good morning, good morning. Finally དེ་ད་འདུག་བྱས་ནས་ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་9་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་ང་ཚོ་མོ་ཊོ་བི་ལོག་བྱས། ད་དེ་རིང་ང་འདུག་བྱས་འགྲོ་ཡིན་པ། ང་ཚོ་ད་རིང་first destination དགོན་པ་འགྲོ་ཡ་རེད། ད་མི་ཕྱེད་ཀ་འདི་ན་ཞོན་རེད། མི་ཕྱེད་ཀ་ཧ་ཡི་ན་ཞོན་རེད། འདི་ལ་པཱ་ལགས་བཏང་ཡ་རེད་རོ། ང་མཉམ་དུ་ཆོས་སྐད་འགྲོ་རེད། Finally, really excited. རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། Welcome back to my channel. ཉོམ་པ་རེད་ལེ་ད། ཉོམ་པ་རེད་ལེ། སིང་ལ་རེད་ལེ་ད། ཨ་ཞང་ཇི་མི་བླ་མ་ག་དེ་ཀྱོ། ཨ་ཞང་ཇི་མི་དང་ཨ་ཞང་ཇི་མི་དེ། ཨ་མ་མདུན་ལ་དེ། ཀྲུ་ཤེས་རབ་དེ་དེ་ནི། ཀྲུ་ཤེས་རབ། དེ་དེ་མདུན་ལ་དེ། ཡ། ཀྲུ་ཤེས་རབ་མདུན་ལ་དེ་ལེ། ཀྲུ་ཡོད་མ་རེད། མོ་ཏོ་བཏང་ཡོད་མ་རེད། འོ་དེ་དེ་ལོས་ལོས་ཕྱིན། ཡ་ད་རྒྱུག་ཡ་ཚེ་རིང་། ཧ་ཡིན་ན་མི་གསུམ་པ་ཞིག་འགྲོ་མ་རེད། པཱ་ལགས་མ། གཅིག་བསྡད་ཤོག་ལ་ཟེར་ཡ། བསོད་ནམས་བསྡད་དོ། ཨ་མ་ཡིན་ན་ཤོག་ས། ཧ་ཡིན་ན་བསྡད་བསྡད་འདི་ཨ་མ་མཉམ་དུ་རོགས་པ། ཧྲ་ཏུ་འགྲོ། ཨ་མ་དེ་དེ་པ་ཨ་མ་མཉམ་དུ་རོགས། ཡ་ད་ཕའི་ནལ་ལི་འདུག་བྱས་ནས་ད་ངས་ཀྱི་དེ་ཤ་བ་འདི་ཁ་ཕྱེ་བར་བ། Oh my God, जय माता की, बोले सोरे सोनिया। ཚང་མ་བཀྲ་ཤིས་བདེ་ལེགས། Oh my God, the first ride. ད་རིང་ལ་དྭགས་ལ་ད་བིའུ་ཡག་པོ་མཐོང་བའི་སྨོན་ལམ་ཡོད་ད། དཀོན་མཆོག་གསུམ། ཨོ། དེ་ཤེལ་སྒོ་ཆག་ཆག་པ་འདུག་གེ། དེ་དེ་ཞིག་ཆག་ད་དེ་ཇི་མི་གྲོགས་པོ་ག་ཅིག་རེད་ས་བག་བག་དེ་ཡོ། ད་ཐོན་འགྲོ་ང་ཚོ། ད་ཐག་རིང་པོ་འགྲོ་ཡ་རེད་ད་ད་རིང་། जय बोले དཔལ་ལྡན་བླ་མ། མགྱོགས་པ་ཤོག་མགྱོགས་པ་ཤོག་མགྱོགས་པ་ཤོག་ཞོན་ཞོན། ག་ནས་སྡོད་རེད། ཁམས་ཕྲུག་ལ་ག་ནས་འགྲོ་ཡ་རེད་ལ་ད། ཆོས་རྒྱལ། གོང་ཐོན་གོང་ཐོན་ལེ་རེད། དེ་མ་དྲན། ཨོ་ཧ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 ེ། ཧ་ཧ་ཧ་ཧ། ཧ་ཧ་ཧ། ཨོ་ཧ་ཧ། ཚའོ་འགྲོ་འདུག་སྨྱོན་པ་རེད་ལེ་ད། ཧི་མ་ལ་ཡན་སྦག་སྦག་ཨོ་ཀེ་རུ་འདུག་དེ་གེ། ད་ལ་ག་ཆེ་ག་ཆོས་རྒྱལ་ད་ཡ་རོ། Morning ལྷན་རྒྱས། Good morning. ཡ་ཧའི་ཧའི། मज़ा आया, मज़ा, हवा ठंडा ठंडा। དཀོན་མཆོག་ལྟད་མོ་ལ་གོན་ཡ་དེ་གོན་ཡིན་པ། ད་ལྟ་སྤྱི་བཏང་ནས་གད་ཀུ་དོག་ལོ་རའི་ཌར་དེ་འདྲ་གད་ཀུ་ཡོད་མ་རེད་ད། ད་རྣམ་པ་ཚོ་དང་མཉམ་དུ་རོ། སྐད་དེ་ཡག་པོ་གོ་བའི་སྨོན་ལམ་ཡོད། མེན་གཙོ་བོ་དེ་ད་ཝོའི་སི་དེ་རེད་རོ། སྐད་དེ་ཡག་པོ་ཡོད་ན་འགྲིག་ས་རེད་ད་རོ། ཕག་ལམ་སར་གྱི་འདི་རེད་ད། ཡོད་ན་མེད་ན་བ་ཛར། ཟམ་པ་ལབ་ཀྱི་འདུག་ཟམ་པ། ཟམ་པ་ལབ་ན་ད་འདི་ལ་ལབ་དགོས་རེད་ད། འཇམ་ཤོས་ཡོད་རེད་ད་དེ་ལ། རྣམ་པ་ཚོ། तो आप लोग finally आवा कुंगा चैनल को नया है तो ज़रूर सब्सक्राइब कीजिए और लाइक तो ज़रूर कीजिए और कमेंट्स अगर सब्सक्राइब ना करेगा तो लाइक तो ज़रूर कर दीजिए भाई। अब आपको हम ब्यूटीफुल ब्यूटीफुल आपको नज़ारा दिखाता हूँ। मरे कोशिश करते हैं आपको चैनल पे जितना लद्दाख का कहाँ कहाँ घूमने के लिए कैप्चर है, वो सब हम दिखाने का कोशिश करता हूँ। देख घुस खाचे ना, क्या हो गया? ཅི་ཕྱིར་ས་དེ་ལ་བསོད་ནམས་ཨ་མ། བསོད་ནམས་ཨ་མ་གི་སྤུན་ཀྱག་འདྲ་བོ་ཅིག་ཅིག་ཐུག་ས། པ་ལ་ཤོག་ང་སྣུམ་ཅིག་རྒྱག་འོང་། ང་སྣུམ་རྒྱག་འགྲོ། Finally. སྣུམ་མི་འདུག་ཡ། སྦག་སྦག་ལ་ཡོད། སྣུམ་མེད་ང་ཅིག་ང་ཉང་ཡ་ཇོ་ལྷག་ནས། པན་ག་རི་པུ་ར་དག་དག་རོ། ང་ལ་སྣུམ་ཡོད་མ་རེད། ད་འདི་རེད། ང་རང་ཚོ་གི་གོང་ས་མཆོག་གི་ཡོད་ན་མེད་ན་གསུང་ཆོས་གནང་ས་ཕོ་བྲང་། དེ་ལ་འཁྲུངས་སྐར་ལ་དབྱིངས་ཡོད་རེད། ད་འདི་ཐང་འདི་ག་ལ་ཨ་མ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 ། ད་སྔོན་མ་ང་དམག་མི་དུས་ཚོད་ག་དུས་འཁྲུངས་སྐར་བཏང་མྱོང་ཡོད་རེད་བ། དེ་ལ་འདི་ད་ཡ་ཡི་བྲོ་བ་ཆེན་པོ་དངོས་གནས་ཁོ་རང་། ད་ཡང་དེང་སང་ག་འདྲས་ཆགས་ཡོད་ང་ཧ་གོ་མ་སོང་རོ། Finally. पहले पेट भरते, फिर निकलते। ལ་དྭགས་ལ་སྣུམ་ག་ཚོད་རེད་འདུག་ལྟ་འོ་རོ། ང་ཚོ་མ་གི་ལ་གཞིས་ཆགས་ལས་ན་95རེད། དེ་ལ་102རེད་ཤག 1000 का डालना। 1000 का डाल दो। बाप रे, དེ་ལ་102རེད་ཤག་དེ་ནས་ད་སྣུམ་རྒྱང་པུ་ར་ཚར་སོང་། ཨ་ནི་ང་ཚོ་ད་बिल्कुल one time march རེད་ད། ད་དཀའ་ངལ་མེད་ད་ཡོད། ད་རྣམ་པ་ཚོ་ལ་སྐད་འདི་ཡག་པོ་གོ་ཡོད་གོ་ཡ་གི་རེ་བ་ཡོད། དངོས་གནས་ཁོ་རང་རླུང་བུ་ཞེ་དྲག་རླུང་བུ་སྐད་དེ་སྤྱི་བཏང་ད་རླུང་བུ་ཕྱི་ལོགས་ལ་ད་ཡོད་གྲང་མོ་དུ་ཡོད་ད་ད་དོ། ཨ་མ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 ། ཨེན་ཇོའི་ཁ་ཁ་འདུག་ཡ། ཝའིབ་ཁོ་རང་དཀོན་མཆོག་གསུམ་བའིག་བཏང་ནས་འགྲོ་ན་རོ་ལ་དྭགས་ལ། དངོས་གནས་ཁོ་རང་ཅིག་ཕི་ལིང་ཁོ་རང་ཨ་མེ་ཟིང་རེད་ཤག་གི། སྨྱོན་པ་རེད་ཤག་གི། རྣམ་པ་ཚོ་བིའུ་ད་མཐོང་གི་ཡོད་རྒྱུ་རེད་ད་དོ། ད་ངེད་ཀྱི་མདང་དགོང་ཐོབ་རྒྱ་ཐོབ་རྒྱ་ག་ལ་བ་རེད། ཁ་སང་ཀེམ་ར་མའུན་པུ་ར་ངེད་ཀྱི་ཐོབ་རྒྱ་ཐོབ་རྒྱ་ངེད་ཀྱི་འདུག་བྱེད་རོ། དེ་གི་ད་ཕལ་ཆེར་ཡག་པོ་ཡོང་བའི་གི་སྨོན་ལམ་ཡོད་རོ། ཊེསི་ད་ངེད་ཀྱི་མདང་དགོང་ཚར་གཅིག་བྱས་ཕྱིན་ཡིན། ཡིན་ནའི་ཕའི་ནལ་ལི་རྣམ་པ་ཚོ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད་ད། ཨ་བུ་དེ་འདྲ་གི་ཡང་ད་རུང་སྙིང་རྗེ་མོ་རྗེ་མོ་དེ་འདྲའི་ལོ་ཀེ་ཤན་སྟོན་དགོས་ད། བིའུ་སྨྱོན་པ་དེ་འདྲའི། ཇུ་ལེ་ཇུ་ལེ་ཇུ་ལེ། རྒྱུག་དུང་རག་གི་རེད་ད་གས། ལ་དྭགས་ལ་ཡང་ལས་ཀ་མ་རག་སེམས་ཁྲལ་མི་འདུག་ག་བ་ག་ས་ལས་ཀ་བྱེད་ད། རྡོ་འགྲོ་ཡར་སྐྱེལ་ཕར་སྐྱེལ་ཚུར་སྐྱེལ། ཉི་མ་གཉིས་ཀ་དེ་ལ་དུས་ཚོད་སྐྱེལ་པ། ཟླ་བ་ལ་ཉི་མ་ལ་སྒོར་མོ་ག་ཚོད་རེད། ཉིན་གླ་དེ་རག་རོ། ད་གི་རིབ་ཝ་ལ་དེ་ཚོ་དཀའ་ལས་ཡོད་རོ། ད་ལམ་ཁ་བའི་རོ་བི་ཡ་རོ་ལམ་ཁ་བཟོ་མཁན་དེ་ཚོ་དངོས་གནས་ཁོ་ར། ག་རེ། རྡོ་ལུང་པ་ལ་རྡོ་རོ་བ་དེ་པུ་ར་བྲག་ལུང་པ་རེད་ནས་གང་ཚ། གང་ཚ་བྲག་རེད། ད་དེ་ང་ཚོ་དགོན་པ་ལས་བཟོ་ལས་ད་ཡང་ནས་དགོན་པ་འདི་ལ་དགོན་པ་དེ་ཚོ་ལ་སྤྱི་བཏང་བི་ཌིའོ་རྒྱག་ཐུབ་ཡ་མི་འདུག་བི་ཌིའོ་རྒྱག་ཡ་རག་མི་འདུག་རྣམ་པ་ཚོ་དགོན་པ་གི་ཡུལ་ལྗོངས་དེ་གཟིགས་རོ། ཁྱོད་རང་ཚོ་ཨིན་ཇོའི་བྱེད། དགོན་པ་ནང་ལོགས་བི་ཌིའོ་དེ་རྒྱག་ཐུབ་ཀྱི་མི་འདུག་རོ། ཡིན་ནའི་ག་ཚོད་རྐུ་མ་རྒྱག་ཐུབ་ཐུབ་ངེད་ཀྱིས་རྒྱག་གོ་རོ། ད་སྡིག་པ་ད་ཡོད་རེད་དེ། སོ་སོ་དགོན་པ་ག་ཅིག་དེ་སྤྱི་བཏང་བྱས་ན་བི་ཌིའོ་དེ་ཚོ་རྒྱག་ན་བསམ་བློ་བཏང་ན་གལ་སྲིད་ད་མཐོང་གི་མི་འདུག་དེ་ཡིན་ནའི་ཡང་ད་ཡང་སྒྲིག་གཞི་འདྲ་བོ་ཅིག་དགོན་པ་ཁོ་རང་གི་ཅིག་ཡོད་ཀྱི་རོ། ཡང་ཅིག་ཁོ་རང་ཚོ་གི་སིས་ཊམ་འདྲ་བོ་ཅིག Let's check out the view. ཡ་དཀོན་མཆོག་གསུམ། Finally my dream. Oh my God. ཡ་སྦག་སྦག་དེ་ད་ཁེ་རེ་ཛི་རེད་ཤག་དངོས་གནས་འོ་ར་ཧི་མ་ལ་ཡན། དེའུ་དེའུ་དེ་སྐེད་པ་ད་ན་ཡ་སེམས་ཐག་རེད་ཤག་ད་རྐུབ་ཏིས་ན་ན་རོ། རྐུབ་ན་རེད་ཤག་གཞན་པ་ད་སྐེད་པ་ད་ཨེ་འདྲ་རེད་ཤག་སྐེད་པ་ད་ན་ས་མ་རེད། དེ་ལ་ལོང་རའིཌ་འགྲོ་ན། རྐུབ་དེ་ལ་ད་ཅིག་དགོས་འདུག་ད་དངོས་གནས་ཁོ་རང་གྱོན་ཡ་འགྲོ་ཅིག་སྐེད་པ་ད་ཏག་ཏག་བཟོས་སོང་། སྐེད་པ་སྣུམ་བླུགས་ད་སྣུམ་མ་བླུགས་ན་ག་པར་ལི་རུ་བས། དེ་ལི་མར་ད་བས། སྣུམ་བླུགས་འུར་ད་བས། Finally ཁེ་སེ་རེད། དགོན་པ་འདི་བཞེངས་རེད་ས། ད་1664ལ་ས་ད་ག་བ་ཡོད་ད། དཀོན་མཆོག་གསུམ་ང་ཚོ་ད། སེང་གེ་རྣམ་རྒྱལ་ལ་ཌེ་ཌི་ཀེཊ་བྱེད་ཀྱི་ཡོད་ན། ཨ་ནི་གུ་རུ་རིན་པོ་ཆེ་ཐོག་ཚད་གཅིག་གི་གུ་རུ་རིན་པོ་ཆེ་རེད། ཨ་ནི་ཆོས་གསེར་དང་དངུལ་ལས་བྲིས་པའི་ཆོས་པོ་ཏི་མང་པོ་ཞིག་མཇལ་ཡོད་རེད་ས། འདི་ནང་ལ། གུ་རུ་པོ་ཏི་གུ་རུ། ད་ཁོ་རང་ང་ཚོ་གའིཌ་ཕི་རི་རེད་ད། འོ་ན་འོ་ར་སྤྱི་བཏང་ནས་ཁོ་རང་སྔོན་མ་ཨེ་ཇེན་སི་ཟིན་དུས་ཊུ་རིསི་ལ་དེ་འདྲ་འགྲེལ་བཤད་རྒྱག་དགོས་རེད་ད་ཁོས། ད་འདི་ཁོ་ཨིན་ཇི་སྒང་རྒྱག་གི་རེད་བ། ད་དེ་དགོན་པ་ད་ས། Oh my God, yeah, crazy. Okay. དགོན་པ་ནང་བི་ཌིའོ་རྒྱག་ཆོག་གི་མེད་གང་ཤོག་གསུངས། Oh, camera is not allowed ཟེར་ཏེ། ཝར་ནིང་སྤྲད་ཤག CC ཀེམ་ར་རེད་ཤག་ད་ད་ཤུ་ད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 ་པུ་ར་རེད་ཤག་རྒྱ་གར་ཅོ་ཀ་ཡིན་པ། ད་འདི་པུ་ར་རྙིང་པ་རེད་ཤག་ད། ད་དོ། ནང་ལོགས་ལ་རྒྱག་མི་འདུག་དགོངས་འགལ་མེད་པ་ཞུ་རྒྱུ་ཁྱུག་སི་ཁྱུག་དབྱིན་ཇི་ལུང་པ་སླེབས་ཀྱི་འགྲོ་འདུག་ད། ཤིང་ནགས་བ་ལ་བསྡད། ཉིན་གུང་གི་ཆུ་ཚོད་དང་པོ་ཟིན་ཚར་ཤག་ར། པ་པི་ཡ་ལན་ཆི། ད་དེ་རིང་ལན་ཆི་འདི་རེད་འདུག་ད། གྲོད་ཁོག་རྒྱགས་ན་མ་རྒྱགས་ན་རེད་དེ། རྐང་རེ་རེ་བཏུམ་བསྒྲིགས་འདུག་ཡ་ད་གའི་སི་ཕའི་ནལ་ལི་ཀ་རུ་ལ་ཁ་ལག་ཟ་ས་སླེབས་སོང་། ད་གྲོད་ཁོག་ལྟོགས་ལྟོགས་ནི་རེ་བ་མོ་ར་མི་འདུག་ད། གོམ་པ་བྱས་ད་བྱས་གྲོད་ཁོག་ལྟོགས་ད་ལྟོགས། སྨྱོན་པ་འགྲོ་ལྟོགས་ད། ད་ཧ་ན་འགྲོ་ནས་ཀ་རུ་ལ་ཡ་ཝེཇ་མ་ཞིག་མེད་རེད། ད་ཝེཇ་ཟ་འོ་ད་ད་རེད་མ་རེད། ད་དགོན་པ་གནས་སྐོར་བྱས་མཆོད་འཇོག་བྱས། ད་གཙོ་བོ་དེ་པ་མ་གནས་སྐོར་གནས་མཇལ་ཡག་པོ་བྱས་ར་རེད། ཨ་ནི་ཡག་པོ་བྱུང་སོང་། མ་རེད་ཨ་ནི་བར་པར་གླིང་མ་ར་ཡར་ལ་དྭགས་ལ་སླེབས་ཐུབ་མི་འདུག་འོ་འདི་གི་ད་ད་རིང་སླེབས་པ་དེ་ལ་ཡ་ཡག་པོ་བྱས་གནས་མཇལ་ཡག་པོ་གནས་སྐོར་གནས་མཇལ་ག་ལ་འོ་ད་ཅིག་མཆོད་འཇོག་ཀྱ་བོལ་ཏེ། ཅི་ཟ། ག་དེ་ཚོ། ཅི། ཞ་ལག་ཨེ་ཡག་པོ་རེད། ག་བ་ས་ན་སའོ། ག་བ་ས་ན་སའོ། བསམ་གྲུབ་ལ་སྐད་ཆ་དྲིའུ་ཏིས་ཀོ། ད་ངས་བསམ་གྲུབ་ལ་སྐད་ཆ་དྲིའུ། བསམ་གྲུབ་ཁ་ལག་ག་བ་ཡག་པོ་ཡོད་རེད་ས། ཁ་ལག་ག་བ་ཡག་པོ་ཡོད་རེད་ས། པཱ་ལགས་དེ་ཡག་པོ་ཡོད་རེད་ས། ཁྱོད་ག་བ་ཡག་པོ། ཧའི་ཀ་རུ་འགྲོ་ཀ་རུ། འགྲོ་འགྲོ་འགྲོ། པཱ་ལགས་མ་འགྲོ་མ། ཕོ་གསར་རོ་དྲག་གི་རེད། ཤེས་རབ་རེད་སེམས་ཁྲལ་ལངས་ངས་ཧ་གོ་རོ་ནང་ལོགས་ནས། ཤེས་རབ་སེམས་ཁྲལ་ལངས་རེད་པུ་ར། སེམས་ཁྲལ་པུ་ར་ཤེས་རབ་ལངས་རེད་ཅེ། ཇོ་རུ་མ། ཤེས་རབ་ཀྱི་སེམས་ཁྲལ་པུ་ར་ལངས་ཡ་ཅོ། ཞེ་མ་ཡོད་མ་སེམས་ཁྲལ་ལངས་ཡོད་མ་རེད། ད་ཨ་ཕ་བདེ་བ་ཅིག་བཀག་འདུག་གྲོད་ཁོག་པ་ཀ་ལྟོགས་ཡོད་ཟེར་པ་ལ་སྙིང་རྗེ། ཀ་རུ་བ་ད་ལ་ཨོབ་ཤན་ཡག་ག་རེད་ཟེར་ངས་དྲིས་པ་ད། ད་གའི་ང་རང་ཡིན་ས་རེད་འདུག་ལྟ་རོགས། ཨ་སི་ལི་ཨེཌ་ཝེན་ཅར། མ་གི་ཕུལ་ཨིན་ཇོའི་བྱེད་དགོས་རེད་གང་ས། དེ་འདྲ་ག་རེ་མོ་ཀ་དེ་འདྲ་བར་བར། ད་ཕ་གི་ཀ་ང་ཚོ་ཕ་གི་འགྲོ་ཡིན་ཟེར་ཁ་ལག་ཟ་ག་ག་རེ་ད། ཅེ། ཉི་མ་འདི་ཟ་བ་མ་རེད། གཞན་པ་ཅིག་ལ་ཟ་བ་ཡོད། པན་ཇ་བི་རྒྱ་ག་ལ་ཟ་བ་དེ་ལས། དེན་བོད་པ་ག་བ་ཡག་ག་རེད། བསམ་གྲུབ་ཁྱོད་དེ་ཧ་གོ་རོ། ཅོ་ཅོ་ར་སེམས་ཁྲལ་ལངས་ཡིན་ཟེར་ད། ཨ་ཅག་གཉིས་ཤོར་རེད་བསམ་ནས། བེ་ཨར་འདི་ལ་གོ་མ་རོ་བེ་ཨར་འདི། ད་འདི་སྐྱིད་པོ་ཡོད་རེད། ད་ཕའི་ནལ་ལི་ང་ཚོ་ཉི་མ་ཉི་མ་ཚར་གཅིག་ང་ཚོ་ཁ་ལག་བསྡད་ས་རེད་དེ། ཕ་གི་བསྡད་ས་རེད། ད་ང་ཚོ་ཀ་རུ་སླེབས་སོང་། ད་ང་ཚོ་འགྲོ་ཡ་རེད། ད་མོ་རྒྱབ་ར་མོ། མོ་རྒྱབ་ཚར་རོ་ད། མོ་རྒྱབ་ཚར་རོ། ག་ཡི་ཡག་ག་འདུག་རེད་ད་འགྲོ་ཅིག་ཝེཇ་རེད་ས་ཤ་ནི་ཡོད་མ་རེད་ཟེར། Nine Palace Guest House Restaurant། ཡ་ཡ་ད་འདི་གཅིག་ཡོད་ས་རེད། རྒྱ་ལ་འགྲོ་ཅིག་དེ་ཅིག་དེ་ལྟ་དུས་ཙམ་པ་ལ་ཡང་དེ་གཟི་བརྗིད་ཚ་ཏོག་རུ་འདུག་འདི་ས་འོ་ནི་ཁྱོད་རང་ཁོ་ད་ཡག་ག་ཡོད་ཀྱི་རེད། Check out the guys ད་དེ་ལ་མང་པོ་ཞུ། ད་དེ་ལ་ཉི་མ་གཅིག་བསོད་ནམས་མོ། ཉི་མ་གཅིག་དེ་ཨ་བ་ཀུན་དགའ་གི་སི་ཊི་ཀར་ཅིག་བཟོ་དགོས་འདུག་ཡ། ཨ་བ་ཀུན་དགའ་སི་ཊི་ཀར་སྦྱར་དགོས། དེ་ལེ་ཡིན་ལ་ཡ་ཅོ་རོ། ག་བ་ག་བ་འགྲོ་དུ་པུ་ར་སྦྱར་བྱས་ཡ་ཅོ། ये बनाना पड़ेगा अभी। ये जरूर बनाना पड़ेगा। Okay. Yeah guys, they finally ཀ་རུ་ནི་རེད། ད་ལན་ཆི་ཟ་བོ་རེད་ང་ཚོ་པུ་ར། ད་འདི་ནི་ད་ལམ་ཁ་གཉིས་ལ་འགྲོ་གི་རེད། གཅིག་པེང་གོང་མཚོ་འགྲོ་གི་རེད། གཅིག་མ་ན་ལི་ཕྱོགས་ལ། ད་ལན་ཆི་ཚར་ཚར་བ། ད་ཡང་ནེག་སི་དགོན་པ་ཌེ་སི་ཊི་ནེ་ཤན། ཉིན་གུང་ཁ་ལག་ཡོད་ཞིམ་པོ་བྱུང་སོང་གི། དཀོན་མཆོག་གསུམ། དཔེ་ཡག་པོ། དེ་དགོན་པ་ད་check out guys, view get the ད། Oh my God, yeah, crazy man. པཱ་ལགས་སྐར་མ་70་སའི་རེད། 70་སའི་བསམ་འགྲུབ་རེད། ད་ཁོ་རང་གཉིས་གྲོས་བསྡུར་བྱེད་ཀྱི་འདུག་ད་ག་པར་ལོག་འགྲོ་མེད། ད་ནང་ལོག་འགྲོ་ལ་ཆགས་ས་རེད་ས། ད་अब ठंडा हो गया, रात हो गया सा। अब रात को घर जाना है सा। फाइनली घर जाएगा सा དེ། ད་ང་ད་ལྟ་ཅོ་འཇམ་དཔལ། ང་ཚོ་ཅོ་འཇམ་དཔལ་འགྲམ་ཅིག་འགྲོ་དགོས་ཡོད། ཅོ་འཇམ་དཔལ་འགྲམ་ལ་ལས་ཀ་འགྲོ་གི་ཡོད། ཅོ་འཇམ་དཔལ་གྱི་མཉམ་དུ་ཟ་ཁང་ཡང་ངས་སྟོན་དགོས་རོགས་རྣམ་པ་ཚོ་ལ། ཕལ་ཆེར་གནང་བ་འགྲོ་བའི་རེ་བ་ཡོད། ཁྱོད་རང་ཚོ། རོ། ཕའི་ནལ་ལི། ཡར་འགྲོ་ཡོད་ཕལ་ཆེར། དེ་མ་གཏོགས། ཅོ་འཇམ་དཔལ་ག་ཅིག་ཀོམ་པི་ལེག་སི་དེ་ག་འགྲོ་ཚེ་ག་འགྲོ་ད། དེ་ན་ཡིན་བསམ། འདི་རེད། དེ་བདེ་ཞིག་མེད་འཇམ་དཔལ་ཕ་ཡུལ་ལྷང་འགྲོ་བསམ། ཡ་ད། ཇུ་ལེ། ད་སྟོན་ད་ད། འདྲེ་དེ་ད། ག་རེ། ཅོ་འཇམ་དཔལ་ཟ་ཁང་དེ་ཀོམ་པི་ལེག་སི། འཇམ་དཔལ་ཀོམ་པི་ལེག་སི། अभी होगा इसमें। ཀོམ་པི་ལེག་སི་ཡག་པོ་བཟོས་ཤག་དངོས་གནས་ཁོ་རང་། དེ་ཛོན་སྐར་HDFC བེང་པུ་ར་འདུག་གི་གོ་རོ་སི་རི། དེ་ཇོ་ཏི་མེ་ཌི་ཀལ་ཧོལ། ད་ཅོ་འཇམ་དཔལ་འགྲམ་ལ་འདྲེ་ཁ་སང་ངས་མོ་ཊ་ནང་འདྲེ་བསྐུར་ཡིན་པ། འོ་དེ་ལེན་ག་ལེ། ཅོ་པའི་རེད་ལེ་འདྲེ་དེ། ད་དེ་ལས་ཇུ་ལེ། ཡ་ད་ཕའི་ནལ་ལི་གའི་སི་དེ་དུས་ཕྱིན་ནས་དགོན་པ་གནས་སྐོར་ཡག་པོ་རྒྱག་རག་སོང་། ཨ་ཉ་དེ་ད་ཐང་ཆད་གཟུགས་པོ་པུ་ར་དེ་འགྲོ་འགྲོ་པ་དེ་ར། རྣམ་པ་ཚོ་གི་བརྙན་ཐུང་འདི་སྤྲོ་བྱུང་རེ་བ་ཡོད་ར། ཨེ་འདྲ་རེད་ཤག་གནམ་གཤིས་གྲང་མོ་འདུག་དེ་ལ་དོ་ཐ་ན་ལ་དྭགས་ལ། ཡ་སང་ཉིན་གནངས་ཉིན་འགྲོ་བར་ཡང་དགོན་པ་གཞན་པ་ལ་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་སྟོན་བྱེད་དགོས་ར། ནེག་སི་བི་ལོག་ནང་ལི་རེད། ད་ངེད་ཀྱི་བི་ལོག་མོ་ཊོ་བི་ལོག་དེ་ད་རིང་དེ་ཧེལ་མེཊ་ནང་ན་སྐད་དེ་ཁྱོད་ཚོ་ཡག་པོ་གོ་ཡོད་རེ་བ་ཡོད་ར། སྐད་ཡག་པོ་གོ་ཡོད་བསམ་གྱི་འདུག་ངའི་སེམས་པ་ལ་ར། ཨ་ནི་བི་ཌིའོ་ཡག་པོ་ཆགས་ཡོད་བསམ་གྱི་འདུག་ར། ཁྱོད་རང་ཚོ་མིན་ནས་ཡུལ་ལྗོངས་སྐྱིད་པོ་ཆགས་སྐྱིད་པོ་དེ་ཚོ་མཐོང་ཡོད་རེད། ཨ་ནི་དགོན་པ་དང་སྤྱི་བཏང་ནས་བི་ཌིའོ་དེ་ཚོ་རྒྱག་ཡ་ཞེ་དྲག་རག་མ་སོང་། ནང་ལོགས་ལ་རྒྱག་ཆོག་ཡ་གི་མི་འདུག་བི་ཌིའོ། དགོན་པ་ནང་ལོགས་ལ་དེང་སང་སི་ཊིག་ལི་ཆ་ཚང་ཞིག་བི་ཌིའོ་རྒྱག་ཡ་མི་འདུག་ཡོ། བྱས་ཙང་སྟོན་ཐུབ་ཡ་མི་འདུག་ཨ་ནི་ད་བདག་རང་ལ་བརྙན་ཐུང་འཛུགས་ཕྱིན་མཚམས་བཞག་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོནྡེ་མཱ་ཏ་རམ། ནེག་སི་བི་ལོག་ནང་མཇལ་བ་ཡ། ནེག་སི་ང་སང་ཉིན་ནས་སང་ཉིན་ང་དེ་འགྲོ་ཡིན་པ་ག་རེ། དེ་དགོན་པ་དེ་མིང་ག་རེ་དང་མིང་ངས་དྲན་པ་ཅིག་དེ་མེག་ནེ་ཊིག་དེ་ནི་ཨལ་ཅི་མོ་ན་སི་ཊི་དང་དེ་མ་དགོན་པ་གསུམ་དུ་ཅིག་ཡོད་ས། དེ་འགྲོ་ཡ་ཡིན། དེ་ང་རྣམ་པ་ཚོ་ནེག་སི་བི་ལོག་ནང་སྟོན་དགོས། ཨོ་ཁེ། ཡ་ཚེ་རིང་ཨ་ནི་བོད་རྒྱལ་ལོ། ཨ་ནི་བརྙན་ཐུང་དེ་ཡག་པོ་བྱུང་ཡོད་ན་ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ་གནང་ཐུབ་ན་གནང་རོགས་གནང་། ཨོ་ཁེ། བོད་རྒྱལ་ལོ།